What book are you reading? That book. What's the name? Keeper of the Lost Cities, Never Seen, New York Times and USA best-selling series. Okay. How about you? I'm reading A Whale of the Wild. Nice. How about you? Oh, I'm reading something. What's it called? Cool. Okay, what book are you reading? Percy Jackson. Show me the cover. This is a very popular book. What book are you reading? Spy Camp. Cool. What book are you reading? Keeper of the Lost Cities, Everblaze. Okay. What book are you reading? Sideways Stories from Wayside School. Nice. What book are you reading? I'm reading I Survived the Great Chicago Fire in 1871 in the graphic novel. Nice. How about you, Lachlan? Four years, one star confession. Yeah. ཁ་སང་ཁ་ཞིག་ངས་ཐད་གཏོང་བྱེད་དུས་མི་གཅིག་ནང་ལ་འཛུལ་སོང་། ཁོ་རང་གིས་སྐད་ཆ་ག་འདྲ་བཤད་སོང་ཟེར་ན། རྒན་རྒྱ་ལོ་ལགས། ད་ང་ཚོ་བོད་ཀྱི་ཁྲིམས་སྲོལ་ཐོག་ལ། འབུམ་རམས་པ་ཟེར་ཡ་དེ་ཚོ་ཡོད་པ་ལས་མེད་པའི་དགའ་ས་རེད། ཁོང་ཚོ་གིས་ཕན་ག་གེ་ཅིག་ཐོགས་ཀྱི་མི་འདུག་ད་ལྟོས་དང་ང་ཚོ་ནང་ལོགས་ཀྱི་ཐུབ་བསྟན་ཕུན་ཚོགས། ཕྱི་ལོགས་ཀྱི་བང་རྩི། ཁོང་ཚོའི་བོད་ཀྱི་ཁྲིམས་སྲོལ་ཐོག་ལ་བསམ་བློ་གི་ཆ་ནས་མགར་བ་ཆགས་ཡ། ཨ་ནི་དད་པ་ལ་ཡ་ལྟོ་ལབ་ཐེབས་ཡ། མ་ཟད་པའི་མཐུན་སྒྲིལ་ཟེར་ཡ་དེ་ལ་གནོད་པ་ཞེ་པོ་ཅིག་འགྲོ་གི་འདུག་ཁོང་ཚོས་ཕན་གང་ཅིག་ཐོགས་ཀྱི་མི་འདུག་ད་བསྟན་དུས་ཙམ་པ་ཁོ་རང་གིས་སྨོན་ལམ་ཅིག་རྒྱག་གི་ཡིན་ས། སྨོན་ལམ་ག་རེ་ཡིན་ཟེར་ན། ང་ཚོ་བོད་ལ་ཡ་འབུམ་རམས་པ་མེད་པ་ཤོག་འབུམ་རམས་པ་མ་ཡོང་པ་ཤོག་ཟེར་ནས་སྨོན་ལམ་རྒྱག་གི་ཡིན། ཨོ་དེ་འདྲས་གསུངས་སོང་བ། ཨ་ནི་ངས་ཁོ་ལ་ཕར་སྐད་ཆ་ག་རེ་བཤད་པ་ཡིན་ཟེར་ན། ད་ཁྱེད་རང་གིས་དེ་འདྲས་སྨོན་ལམ་ཡག་པོ་རྒྱག་དགོས་ཀྱི་མ་རེད། ཨོ་དེ་འདྲས་ཀྱི་ཐུགས་ཁྲལ་གནང་དགོས་ཀྱི་མ་རེད། རྒྱུ་མཚན་ག་རེ་རེད་ཟེར་ན། ད་ང་ཚོ་བོད་ཀྱི་མང་ཚོགས་ཀྱི་བསམ་བློ་དེ། གཙོ་རྒྱུགས་ཀྱི་བསམ་བློ་འདྲ་བོ་དེ་ཁྱེད་རང་ནང་བཞིན་མང་ཆེ་བ་དེ་འདྲས་ཆགས་པ་ཡིན་ཙང་། ད་དེ་གི་ནང་ནས་འབུམ་རམས་པ་ཡོང་དགོས་པ་ཡིན་ན། མང་པོ་ཡོང་དགོས་པ་ཡིན་ན་དཀའ་ལས་ཁག་པོ་རེད། ཧ་ཅང་གི་གོ་སྐབས་ཉུང་ཉུང་རེད། དེ་ཡིན་དུས་ཁྱེད་རང་གིས་དེ་འདྲས་ཀྱི་སེམས་ཁྲལ་མ་གནང་ཨ་ཟེར་ནས་ངས་ཁོ་ལ་སྐད་ཆ་དེ་བཤད་པ་ཡིན། ད་ཕྱོགས་གཅིག་ནས་བཤད་ན་ཁོང་ཚོ་ཁག་ཡོད་མ་རེད། ཁོང་ཚོའི་ཀླད་པའི་ནང་ལོགས་ལ་ཡ། ཁོང་ཚོའི་གི་བསམ་བློ་གི་སྒྲོམ་གཞི་གི་ནང་ལོགས་ལ་ཡ། མཐུན་སྒྲིལ་ཟེར་ཡ་དེ། མི་གང་ག་ལོག་གི་བསམ་བློ་འདྲ་བོ་འདྲ་བོ་ཆགས། ཁྱེད་རང་གི་བསམ་པ་དང་ངའི་བསམ་པ་གཉིས་འདྲ་བོ་ཆགས། ཁྱེད་རང་གི་ལྟ་བ་དང་ངའི་ལྟ་བ་གཉིས་འདྲ་བོ་འདྲ་བོ་ཆགས། ཨ་ནི་ང་ཚོའི་གི་ལྟ་བ་ལ་དཔག་པའི་གི་སྤྱོད་པ་ཡང་འདྲ་བོ་འདྲ་བོ་ཆགས། ད་དེ་འདྲའི་ཅིག་ལ་ཡ་མཐུན་སྒྲིལ་ཟེར་གི་རེད་བསམ་གི་ཡོད་རེད། དེ་འདྲའི་ཅིག་ལ་ཡ་སྤྱི་ཚོགས་འཕེལ་གྱི་རེད་བསམ་གི་ཡོད་རེད། དོན་ངོ་མ་སྤྱི་ཚོགས་འཕེལ་གྱི་ཟེར་ཡ་དེ་ལྟ་བ་མཉམ་གནས་ཀྱི་ཐོག་ནས་ཡོང་དགོས་པ། མཐུན་སྒྲིལ་ཟེར་ཡ་དེ་ལྟ་བ་མཉམ་གནས་ཀྱི་ཐོག་ནས་ཡོང་དགོས་པ་དེ་ཁོང་ཚོས་མགོ་ཚོས་གི་མ་རེད། ན་ནི་ད་ལྟའི་བར་དུ་ང་ཚོ་བོད་ལ་ཡ་ད་དེ་འདྲའི་གི་གནས་ཚུལ་མང་པོ་ཡོང་བ་རེད། བོད་པའི་ནང་ལོགས་ལ་ཡ་ད་ལྟ་བ་མཉམ་གནས་ཟེར་ཡ་དེ་ཧ་ཅང་གི་དཀའ་ལས་ཁག་པོ་རེད་འདུག་བ། རྣམ་པ་ཚོས་བསམ་བློ་བཏང་དང་། ད་དུས་རབས་20པའི་གི་དུས་དཀྱིལ་དེ་བ། ད་དུས་དཀྱིལ་དེ་བ་སྐབས་དེ་དུས་ང་ཚོ་བོད་ལ་ཡ་ཨ་ནི་འཛམ་གླིང་ཐོག་ལ་ཕར་ལྟད་མོ་ལྟ་ཐུབ་པའི་གི་མི་གཅིག་ཡོད་པ་རེད། མི་དེ་སུ་རེད། ད་ལུང་ཤར་རྡོ་རྗེ་ཚེ་རྒྱལ་ཟེར་ཡ་དེ་རེད། ཁོ་རང་ལ་ཡང་འཛམ་གླིང་ལ་ལྟ་བའི་གི་མིག་གཉིས་ཡོད་པ་རེད། ད་ཡིན་ན་ཡང་སྐབས་དེ་དུས་བོད་པ་ཚོས་ཁོ་རང་གི་ལྟ་བ་ལ་དང་ལེན་བྱེད་ཐུབ་ཀྱི་མ་རེད། ཁོ་རང་གི་མིག་གཉིས་དེ་བཀོ་བཞག་པ་རེད། འཛམ་གླིང་ལ་ལྟ་བའི་གི་མིག་གཉིས་དེ་བཀོ་བཞག་པ་རེད། སྐབས་དེ་དུས་འཛམ་གླིང་ལ་གོམ་པ་བརྒྱབ་ནས་འགྲོ་ཤེས་མཁན་མང་པོ་ཡོད་མ་རེད། འགྲོ་ཤེས་མཁན་གཅིག་ཡོད་པ་དེ་སུ་རེད། དགེ་འདུན་ཆོས་འཕེལ་རེད། སྐབས་དེ་དུས་ཡང་བོད་པ་ཚོས་གི་དགེ་འདུན་ཆོས་འཕེལ་སྟག་ལོ་རེད། དགེ་འདུན་ཆོས་འཕེལ་གཅིག་གཅིག་རེད། གཉིས་གཉིས་རེད་ཟེར་ནས་ཞྭ་མོ་འདྲ་མི་འདྲ་བསྐོན་རྗེས་ཁོ་རང་བཙོན་ཁང་ནང་བཙུགས་བཞག་པ་རེད། འཛམ་གླིང་ལ་དངོས་གནས་དྲང་གནས་གོམ་པ་བརྒྱབ་ཤེས་ནས་འགྲོ་བའི་གི་རྐང་པ་དེ་བཅད་བཞག་པ་དང་ཆ་རེད། ད་དེ་འདྲས་བྱེད་ཀྱི་ཡོད་རེད། དེ་ང་ཚོའི་གོམས་སྲོལ་འདྲ་བོ་ཆགས་འདུག་བ། ད་ང་ཚོ་བོད་ཀྱི་གཞོན་སྐྱེས་རྣམ་པས་གི་མ་འོངས་པ་ལ་ཡང་དངོས་གནས་དྲང་གནས་གཟབ་གཟབ་བྱེད་དགོས་ས་རེད། ད་སྔོན་མ་གི་དེ་འདྲའི་ལྟ་བ་མཁྲེགས་འཛིན་དང་། ཨ་ནི་ག་རེ་ཟེར་དགོས་རེད། ང་མ་གཏོགས་མེད། གཞན་ཕ་རོལ་པོའི་གི་ལྟ་བ་དེ་སོ་སོ་དང་མ་མཐུན་པ་ཡིན་ན་མི་གཤིས་ཀྱི་ཐོག་ནས་དམའ་འབེབས་བྱེད། ཨ་ནི་དེ་ལ་ཡ་ཞྭ་མོ་འདྲ་མི་འདྲ་གཡོག་ད་དེ་ལ་ཡ་ཨ་ནི་མགོ་བདེ་དྲང་གསུམ་བྱེད། ཨ་ནི་དེ་ལ་ཡ་ད་ཚར་བཅད་ཡ། ཕ་རོལ་པོ་རྩ་མེད་བཏང་ཡ། དེ་འདྲའི་གི་བསམ་བློ་དེ་ཤུགས་ཆེན་པོ་ཡོད་པ་ཡིན་ན། ཤིན་ཏུ་ནས་ཀྱང་གི་ཞེད་སྣང་ཚ་བོ་རེད། ད་དེ་གི་སྤྱི་ཚོགས་དེ། དེ་གི་མི་རིགས་དེ་ཨ་ནི་འཕེལ་རྒྱས་འགྲོ་མི་སྲིད་པ་རེད། ཡར་རྒྱས་འགྲོ་མི་སྲིད་པ་རེད། མཐུན་སྒྲིལ་ཡོད་མི་སྲིད་པ་རེད། ད་ཁ་དེ་ད་མཐུན་སྒྲིལ་མཐུན་སྒྲིལ་ཟེར་གྱི་ཡོད་རེད། མཐུན་སྒྲིལ་ཡོད་མི་སྲིད་པ་རེད། རྒྱུ་མཚན་ག་རེ་རེད། མཐུན་སྒྲིལ་ཟེར་ཡ་དེ་ཁོ་རང་ལྟ་བ་མཉམ་གནས་ཀྱི་ཐོག་ནས་ཡོང་དགོས་ཀྱི་རེད། ཡར་རྒྱས་ཟེར་ཡ་དེ་ཡང་ལྟ་བ་མཉམ་གནས་ཀྱི་ཐོག་ནས་ཡོང་དགོས་ཀྱི་རེད། ཨོ་བཀྲ་ཤིས་བདེ་ལེགས། ད་ང་ཚོ་བོད་པ་ཟེར་ཡ་དེ་སློབ་སྦྱོང་ཡག་པོ་ཅིག་བྱས་ན་མ་གཏོགས་ལས། དཔེ་སྐྱོ་པོ་ཆགས་གི། མི་རིགས་གཅིག་གི་རིག་གནས་མེད་ཚར་དུས་བསམ་བློ་གཏོང་སྟངས་དེ་འཛམ་གླིང་ད་རྨི་ལམ་གི་ལུང་པ་འདྲ་ཡིན་ན་མ་གཏོགས་མེད་པ་ཆགས་གི། ག་རེ་ཟེར་ན་ཁ་སང་དེ་ཕོ་གསར་ཅིག་གིས་ཁོས་ཐད་གཏོང་བྱས་པ་ཡིན་ཟེར། ཨ་ནི་དེའི་ནང་ལ་ད་མི་སྤྱི་འཛུགས་ལ་སྐད་ཆ་ལབ་གི་འདུག་ཟེར། ཕལ་ཆེར་ཀླ་ཀློ་ཀྲ་ཀློ་འདྲ་པོ་ཅིག་ཡིན་པ་འདྲ། ག་རེ་ཟེར་དུས་ད་ང་ཚོ་བོད་ལ་འབུམ་རམས་པ་ཕན་ཐོགས་ཀྱི་མི་འདུག། འབུམ་རམས་པ་ཟེར་དེ་མེད་པ་ཤོག་ཟེར་ཁོས་སྨོན་ལམ་རྒྱག་གི་ཡོད་ཟེར། དཔེར་ན་ཐུབ་བསྟན་ཕུན་ཚོགས་དང་བོང་རྫི་ལྟ་བུ་རེད། ད་བོད་ལ་ཕན་ཐོགས་ཀྱི་མི་འདུག། མེད་པ་ཤོག་ཟེར་སྨོན་ལམ་རྒྱག་གི་ཡོད་ཟེར་གི་འདུག་ཟེར། དེ་ངས་ནི་བསམ་པ་སྐྱོ་ཡོང་བ་རེད། ད་དེའི་སྨོན་ལམ་དེ་ཏན་ཏན་འགྲུབ་གི་རེད། 100%་བདེན་པ། ག་རེ་ཟེར་ན་ང་ཚོ་བོད་མི་ས་ཡ་7་ཧ་ལམ་ཆགས་འགྲོ་གི་ཡོད་རེད། འབུམ་རམས་པ་200་ཡས་ཡོད་མ་རེད། བྱས་ཙང་ད་ཡོན་ཏན་མེད་མཁན་གྱི་མི་རིགས་ཅིག་ཆགས་པ་ཤོག་ཟེར། ཀླ་ཀློ་དུད་འགྲོ་འདྲ་པོ་ཁོ་རང་ངོ་མ་འདྲ་པོ་ཏག་ཏག་ཆགས་པ་ཤོག་ཟེར་སྨོན་ལམ་རྒྱག་གི་ཡོད་རེད། དེ་ནི་དངོས་གནས་དྲང་གནས་བྱས་ན་ད་ལྟ་ངས་སྨོན་ལམ་རྒྱག་རྒྱུ་དེ་ལ། ང་ཚོ་བོད་པ་འདི་ལ་མི་མང་གི་སྙིང་སྟོབས་ནང་ལ་ཐེ་ཡ་དེ་གཞིས་ཁུལ་ནང་ལ་ས་འཚོང་མཁན་དེ། ད་ལྟ་གི་ཆ་ལ་བྱས་ན་ཀླ་ཀློ་གྲྭ་ལོག་ནི་རེད་ག། མ་རྩ་ང་ཚོ་ཆོས་ལུགས་ལ་བརྟེན་ནས་ལོ་700་བྱས། ད་ལྟ་ང་ཚོ་འདི་ར་བ་ཆགས་བསྡད་ཡོད་རེད། ཨ་ནི་ལོ་700་གི་རིང་ལ་སློབ་གྲྭ་མེད་མཁན། སྨན་ཁང་མེད་མཁན། ཚོང་ལས་མེད་མཁན་ཅིག་གི་བཟོ་གམ་དེ་ད་རྒན་པ་གི་དབང་གི་ཆ་ལ་བལྟས་བྱུང་བ་རེད། ལྷག་པར་དུ་དེང་སང་ནང་ལ་ད་བླ་མ་དྲང་པོ་ལས་ཡག་གི་གཉིས་བཤད་གི་འདུག། 20%་ཡག་པོ་ཡོད་ས་རེད། 80%་ད་ཀླ་ཀློ་གྲྭ་ལོག་ཏག་ཏག་རེད། ད་ངས་དེ་རིང་སྨོན་ལམ་རྒྱག་ཅི་རྒྱག་གི་ཡོད་ཟེར་དུས། ད་ང་ཚོ་བོད་ལ་དངོས་གནས་བོད་ཡར་རྒྱས་འགྲོ་དགོས་ན། ཀླ་ཀློ་གྲྭ་ལོག་ཆོས་ལུགས་ཟེར་འདི་མེད་པ་ཤོག་ཟེར་ལ་སྨོན་ལམ་རྒྱག་གི་ཡིན་མ་གཏོགས། ད་ཀླ་ཀློ་གི་ཆོས་ལུགས་བཤད། ཆོས་ལུགས་ཀྱི་ནང་ལ་ད་བདེ་ཡག་ཅན་ལ་སུ་སུ་འགྲོ་ཟེར་གི། དམྱལ་བའི་ནང་ལ་སུ་འགྲོ་ཟེར་གི། དེ་མ་གཏོགས་སང་ཉིན་གྱི་ལས་ཀ་ཧ་གོ་གི་ཡོད་མ་རེད། ཨ་ནི་ཐག་རིང་ས་ལ་དམྱལ་བ་ནང་ལ་སུ་གིས་ཧ་གོ་གི་ཡོད་རེད། ཐག་ཐུང་ས་ལ་སོ་སོ་གི་འཁྲིད་ཐུབ་པ། སོ་སོ་ཉེ་རིགས་རྩ་སོ་དེ་ཚོ་ག་དུས་ན་ས་གི་ནད་ན་གཅིག་གི་ཕན་ས་གི་སུ་གཅིག་ཧ་གོ་གི་ཡོད་མ་རེད། བྱས་ཙང་དེ་ཆོས་ལུགས་འདི་ད་དངོས་གནས་མེད་པ་ཤོག་ཟེར་སྨོན་ལམ་རྒྱག་གི་ཡོད། དེ་ལས་ཀླ་ཀློ་གྲྭ་ལོག་ད་དེ་ཚོ་ལས་ནི་མི་དེ་ཚོ་རེད། ད་དེ་ཚོ་གི་སློབ་གསོ་ལ་བལྟས་ན་དེང་སང་ལོ་གཞོན་གཞོན་ཡོན་ཏན་མེད་མཁན་གཙོ་བོ་ཁམས་པ་གི་ལུང་པ་རེད། ཁག་ཅིག་འདུག། ཨ་ནི་ཡོན་ཏན་རྗེས་སུ་ཡོད་མཁན་འདི་ད་བུ་བུ་མོ་གཉིས་ཀར་དེ་ཀླ་ཀློ་སྤྲུལ་ལོག་དེ་ཚོ་གི་གཡོ་སྒྱུ་ཨ་ནི་མགོ་སྐོར་གི་འོག་ལ་ཁ་ཤས་ཨ་ནི་སློབ་ཁྲིད་བྱེད་ལ་ད་སོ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 ་མཐོང་རྒྱུ་ཞུ་འདི་མཁན། ཨ་ནི་ཆོས་དེ་མེད་ན་བོད་ཡོད་མ་རེད་ཟེར་མཁན་ད་རེ་དོ་རེ་ཡོང་གི་འདུག་བ། ད་དེ་ཚོ་ཕོ་གསར་དེ་ཚོ་ལ་ནི་ཡོན་ཏན་མེད་མཁན་ཅིག་ཏག་ཏག་རེད། མོ་གསར་མ་དེ་ཚོ་ལ་ནི་ད་ཁོ་ཚོ་གི་ཨ་ནི་རྒྱུ་དང་རྒྱུ་གཉིས་ཀྱི་མགོ་སྐོར་གཏོང་ལ་ཨ་ནི་ཁོ་ཚོ་སྐུལ་ཁྲིད་འགྲོ་གི་འདུག་བ། མཁའ་འགྲོ་མ་རེད་ཟེར། ཨ་ནི་སྤྲུལ་སྐུ་རེད། མཁའ་འགྲོ་མ་རེད་ཟེར་ལ་ཨ་ནི་ཁོ་ཚོ་ལ་དོན་སྙིང་ལྷུན་གྱིས་འགྲུབ་ཚར་བ་རེད། བྱས་ཙང་ངས་སྨོན་ལམ་རྒྱག་རྒྱུ་དེ་འབུམ་རམས་པ་མེད་པ་ཤོག་ཟེར་རྒྱག་གི་མེད། ཀླ་ཀློ་སྤྲུལ་ལོག་གྲྭ་ལོག་ཆོས་ལོག་དེ་ཚོ་མེད་པ་ཤོག་ཟེར་བོད་སྨོན་ལམ་རྒྱག་གི་ཡོད། མ་རྩ་བསམ་བློ་གཏོང་ཤེས་ལ་མ་རེད། ཡོན་ཏན་མེད་ཙང་དེ་འབུམ་རམས་པ་ཟེར་རྒྱུ་དེ་ཐམས་ཅད་མཁྱེན་པ་མ་རེད། ཐམས་ཅད་བོད་ལ་ཕན་པའི་གི་འབུམ་རམས་པ་ཟེར་གི་ཆེད་གཉེར་གྱི་ཡོད་མ་རེད། ཆེད་ལས་ནང་ལ་ཆེད་ལས་ནང་ལ་ཨ་ནི་སྐད་ཡིག་གི་ཆེད་རམས་པ་འབུམ་རམས་པ་ཟེར་ཡ་འདྲ་པོ། ཨ་ནི་དཔལ་འབྱོར་གྱི་འབུམ་རམས་པ། རྫས་འགྱུར་གྱི་འབུམ་རམས་པ། ཨ་ནི་གློག་ཀླད་ཀྱི་འབུམ་རམས་པ། ལོ་རྒྱུས་ཀྱི་འབུམ་རམས་པ། རྩོམ་རིག་གི་འབུམ་རམས་པ་ཟེར་ཡ་མ་གཏོགས་ལ་བོད་ལ་ཕན་པའི་འབུམ་རམས་པ་ཟེར་མི་གི་ཆེད་ལས་དེ་ཡོད་མ་རེད། དེ་ལྐུགས་པ་ཁོ་རང་ལྐུགས་པ་གི་བསམ་བློ་རེད་པ། བྱས་ཙང་ང་ཚོ་ད་ལྟ་བོད་ཀྱི་ནང་ལ་ལྐུགས་པ་ཇེ་མང་ཇེ་མང་། བླུན་པོ་ཇེ་མང་ཇེ་མང་། ཨ་ནི་ཅི་ཡོད་ཚད་དེ་ཐམས་ཅད་མཁྱེན་པ། བོད་ལ་ཕན་ཟེར་དེ་ག་འདྲ་ཅིག་ལ་བོད་ལ་ཕན་ཟེར་གི་ཡོད་རེད། ཁྱོད་རང་ཚོ་ལ་དཔེ་ཁང་དེ་ཚོ་སྤྲད་མཁན་ཅིག་ལ་ཕན་ཟེར་གི་ཡོད་རེད། ད་ག་རེ་ཟེར་གི་ཡོད་རེད། བོད་ཟེར་ཡ་དེ་ངོ་ཤེས་གི་ཡོད་མ་རེད། བོད་ལ་ཕན་ཟེར་ཡ་དེ་ངོ་ཤེས་གི་ཡོད་མ་རེད། བྱས་ཙང་ང་ཚོ་བོད་པ་གི་ཏོག་ཙམ་ཅན་གྱི་བསམ་བློ་གཏོང་མཁན་དྲ་ཐོག་སྐད་ཆ་བཤད་མཁན་དེ་ཚོ་ད་བསྡུར་ཤིང་རྩ་ལ་དེ་ངན་དེ་ཚོ་ཀླ་ཀློ་གྲྭ་ལོག་དེ་ཚོ་རེད་ཤག། བླ་མ་གྲྭ་པ་ཡག་པོ་དེ་ཚོ་དེ་བཤད་མཁན་ནང་ལ་ཅི་ཡོད་མི་འདུག། ཡིན་ན་ཁོ་རང་ཚོ་དགེ་འདུན་པ་གི་ཚོགས་པ་བཙུགས་དེའི་ནང་ལ་ཨ་ནི་ཁོ་རང་ཚོ་གི་ཆོས་བཤད་བགྲོ་གླེང་བྱེད་ལ་མ་གཏོགས། ང་ཚོ་སྐྱེ་བོ་གི་གྲལ་ལ་འཚོང་བ་ལ་ལོ་ཆུང་ཆུང་ཨ་ནི་ཡོན་ཏན་མེད་མཁན་དེ་ཚོ་ལ་བསྡུར་ཡིན་ས་ལ་ནུ་གི་དེ་ཀླ་ཀློ་གྲྭ་ལོག་དཔེ་ཤོག་དེ་ཚོ་ཡིན་མཁན་དེ་ཚོ་རེད། འོ་བྱས་ཙང་ཚང་མས་གཟབ་གཟབ་བྱེད་ལ་ཁོ་ཚོའི་སྐད་ཆ་དེ་ལ་འདི་འཇིག་རྒྱུ་དེ་བོད་ལ་འབུམ་རམས་པ་མེད་པ་ཤོག་ཟེར་སྨོན་ལམ་རྒྱག་གི་ཡིན་ཟེར་གི་འདུག། ཡ་ད་ཐང་ཐང་རེད། དེ་སྨོན་ལམ་དེ་ཏན་ཏན་འགྲོ་གི་རེད། འོ་ངས་ད་ལྟ་གོང་དུ་ལབ་ཡས་སྨོན་ལམ་དེ་ལ་ལྡོག་པ། ཀླ་ཀློ་གྲྭ་ལོག་ཆོས་ལོག་སོགས་ནི་མེད་པ་གི་ཟེར་སྨོན་ལམ་རྒྱག་ཡོང་གི་ཡོད་གོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ད་དེ་རིང་ངས་བོད་ཀྱི་གསོ་བ་རིག་པ་གི་ལོ་རྒྱུས་དེབ་འདི་ངོ་སྤྲོད་ཞུ་གི་ཡོད། དེབ་འདི་ནི་ད་རྒྱ་གར་གྱི་སྤྱི་ཚོགས་ཚན་རིག་གི་ལས་ཀྱི་མཐོ་ཤོས་ གོ་རྒྱ་གྲོང་རྡལ་སྤྲོ་བདེ་ཟེར་དེ་རེད། དེའི་ནང་ལ་ཨ་ནི། ད་ལོ་6་ལ་ངས་དཀའ་ལས་རྒྱག་ང་གཅིག་པུ་མ་རེད། ང་ཚོ་ལས་ཀྱི་ཚོགས་པ་ཞིག་གིས་དཀའ་ལས་རྒྱག་ན་ཟེར་དགོས་པ་དེ་འདྲ་ཅིག་རེད། དེའི་སྟེང་དུ་དཀར་མཛེས་ཁུལ་ཁམས་པའི་རིག་གནས་ཞིབ་འཇུག་ཁང་གིས་འགྲོ་སོང་བཏང་ནས་ད་ང་ཚོ་འདི་པར་བྱེད་ཐུབ་པ་ཅིག་བྱུང་བ་རེད། ལས་གཞི་འདི་ལས་མཁན་གྱི་ནང་ལ་ཡང་ཨ་ནི་སློབ་གྲྭ་ཁག་མང་པོ་ལྷོ་ནུབ་མི་རིགས་སློབ་གྲྭ་གི་དགེ་རྒན། ད་ང་གཙོ་བོ་གི་སུའུ་ཞི་专家བྱས། དེ་ནས་ཡེ་ཤེས་དོན་གྲུབ། ཚེ་རིང་རིན་ཆེན། བདུད་འདུལ། དེ་ག་ནང་བཞིན་གྱི་བོད་ལྗོངས་གསོ་རིག་སློབ་གྲྭ་གི་དབྱངས་དགའ་དང་ཨ་ནི་བསོད་ནམས་འཆི་མེད། བོད་ལྗོངས་སྨན་རྩིས་ཁང་གི་ཡོན་པ་ཡོན་ཀྲང་། ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་པོ་གི་ཞའོ་ཡན་གྱི་ཡོན་ཀྲང་། སྟོང་ཁྲི་博士། ད་ནི་མང་བོ་ཞིག་གི་རྣམ་རྒྱལ་ལ་ད་ལ་སོགས་པ་གི་专家དང་དེ་ག་ནང་བཞིན་གྱི་ང་རང་གི་སྐྱེད་སྲིང་བྱས་པའི་གི་སློབ་མ་འབུམ་རམས་པ། ད་ཚང་མ་ཡག་ད་ན་མི་ཉག་རྩ་རང་གི་འདི་ན་ལས་ཀ་ནང་ཁུལ་ལ་ལས་ཀ་བྱེད་གི་གྲུབ་འབྲས་ཐོན་ཐུབ་པ་དེ་འདྲ་ཅིག་རེད། འོ་དེ་ཡིན་དུས་དེ་ནས་འདིའི་ནང་ལ་གཙོ་བོ་ཆ་རྐྱེན་འདྲ་པོ་དེ་ག་རེ་ཟེར་ན་གཅིག་འཛམ་གླིང་གསོ་རིག་ལོ་རྒྱུས་ཀྱི་གྲངས་གཞི་ནང་དུ་བོད་ཀྱི་གསོ་བ་རིག་པའི་གི་ལོ་རྒྱུས་དེ་བླུགས་ནས། ལོ་ངོ་སྟོང་ཕྲག་ལྔ་གི་ལོ་རྒྱུས་ཡོད་པ། འཛམ་གླིང་གསོ་རིག་ལོ་རྒྱུས་དང་ནི་འདྲ་འདྲ་ཡིན། དང་པོ་འགོ་བཙུགས་དུས་ནས་འཛམ་གླིང་གསོ་རིག་ལོ་རྒྱུས་ཀྱི་གྲངས་གཞི་ལྟ་དུས། ཨ་ནི་ང་ཚོ་འདི་ལ་ད་人类学ཟེར་གི་འདུག་རྒྱ་སྐད་ལ། འགྲོ་བ་མི་རིགས་རིག་པ་གི་གསོ་རིག་ཨ་ནི་ཉམས་མྱོང་གི་གསོ་རིག་ལྷ་སྒྲུང་གི་གསོ་རིག་དམངས་སྲོལ་གྱི་གསོ་རིག་དེ་ག་ནང་བཞིན་གྱི་ཞུ་གི་ཨ་ནི་ང་ཚོ་ཚན་རིག་གི་གསོ་རིག་དར་རྒྱས་ཡོང་སྟངས་ཀྱི་སྐོར་ལ། འཛམ་གླིང་གསོ་རིག་ལོ་རྒྱུས་དང་གཅིག་པ་བྱས་ཡོད་ཟེར་ཡ་དེ་ཡིན། གཉིས་པ་དེ་ལ་ང་ཚོ་ཨ་ནི་བོད་བཙན་པོའི་སྐབས་ལ་བོད་ཀྱི་གསོ་བ་རིག་པའི་ཡིག་ཆ་ཡིག་ཚང་དེ་ཚོ་རུག་རུག་བྱས་ནས་དེབ་ཆེན་པོ་བཟོ་ཡ་འགོ་བཙུགས་ཤག་དཔེར་ན་སྲོང་བཙན་སྒམ་པོ་གི་སྐབས་ལ་ལུགས་ཆེན་གསུམ་གྱི་དགོན་ཟེར་ཡ་འདྲ་པོ། མེས་ཨག་ཚམ་དང་ཁྲི་སྲོང་ལྡེ་བཙན་སྐབས་ལ་འབུལ་གྱི་པུ་ཏི་ཁ་གསལ་ཟེར་ཡ་འདྲ་པོ། རྒྱལ་པོའི་བླ་ཡིག་འོད་འབར་ཟེར་ཡ་འདྲ་པོ། ད་དེ་ཚོ་བསྒྲིགས་བཞག་དེ་དང་དུས་མཉམ་པོ་ལ་ཨ་ནི་བོན་གྱི་དཔྱད་བུ་ཁྲི་ཆེན་ནས་མར་བརྒྱུད་ཡོང་བའི་གི་གསོ་བ་རིག་པའི་ཡིག་ཆ་ཚང་མ་ཕྱོགས་བསྒྲིགས་བྱས་ནས་གསོ་རིག་འབུམ་བཞི་ཟེར་ཡ་དེ་ཕལ་ཆེར་དེའི་དུས་དེ་བྱུང་བཞག་སོང་ཡ་འདྲ་པོ་ཅིག་རེད། དེའི་སྐོར་ལ་ཨ་ནི་བདེན་དཔང་གི་ཡིག་ཆ་མང་པོ་ལུང་དང་རིགས་པ་གི་སྒོ་ནས་བསྒྲུབས་ཡོད། དེའི་རྗེས་ལ་ཨ་ནི་སྤྱི་ལོའི་དུས་རབས་12པའི་མཇུག་ཙམ་ལ་དྲང་ངེས་དབང་ཕྱུག་འབར་གྱི་གསོ་རིག་འབུམ་བཞི་གི་མིང་དེ་བརྗེས་ནས་བརྗོད་གཞི་ཟེར་བཏགས། དེ་ལས་ཆོས་རྗེ་དང་རྒྱུ་ཚང་དེ་ཚོ་ཏོག་ཙམ་བཟོ་བཅོས་བརྒྱབ་ནས་ད་དར་སྤེལ་གཏོང་ཡོང་དུས་ཨ་ནི་གཡུ་ཐོག་ཡོན་ཏན་མགོན་པོའི་བར་དུ་བརྗེས། ཨ་ནི་གཡུ་ཐོག་ཡོན་ཏན་མགོན་པོ་ནས་ད་བར་དུ་ལ་ཨ་ནི་བརྗོད་གཞི་གི་འཕྲིན་ལས་རྒྱུན་དུ་དེ་བྲིས་ཡོད། ཨ་ནི་ལེའུ་11ཡོད། 11གི་ནང་ལ་མཐའ་མ་འདྲ་པོ་དེ་ག་རེ་ཟེར་དུས། འོ་ད་ལྟ་ང་ཚོ་དེང་སང་ང་ཚོ་རྒྱ་གར་དང་ནི་གསོ་རིག་བདག་དབང་རྩོད་ལེན་བྱེད་པའི་གི་སྐབས་དང་ཐུག་ནས་སྤྱི་ལོ་2018ལོ་ལ་ད་དེ་སྐབས་དུ་བ་ལ་ཡང་ངས་བོད་ཀྱི་གསོ་བ་རིག་པ་གི་གཞུང་བརྗོད་གཞི་དང་རྒྱ་གར་གྱི་རིག་གནས་བར་ལ་འབྲེལ་བ་མེད་པའི་གི་བདེན་དཔང་། བཀའ་འགྱུར་གྱི་ནང་ལ་གསོ་བ་རིག་པའི་གི་སྐད་ཆ་ཚིག་གཅིག་མེད་པ། དེས་ན་སངས་རྒྱས་ཀྱི་གསུང་དང་འབྲེལ་བ་མེད་པའི་སྐོར་ལ་གསལ་བཤད་བྱས་ནས་གཡུ་ཐོག་རྙིང་མའི་རྣམ་ཐར་དེ་རྫུན་བཟོ་བྱས་པ་དང་། ཨ་ནི་སྐབས་དེ་དུས་གཡུ་ཐོག་རྙིང་མའི་རྣམ་ཐར་རྫུན་བཟོ་བཟོ་དགོས་པའི་རྒྱུ་མཚན་དེ། བརྗོད་གཞི་སངས་རྒྱས་ཀྱི་གསུང་ཡིན་པ། ཨ་ནི་རྫུན་མ་བཟོ་ཡི་གི་དེ་གི་དཔང་རྟགས་འདྲ་པོ་ཅིག་བཟོས་པ་རེད། འོ་དེ་ཚོ་གི་གསལ་བཤད་བྱས་ནས་བྲིས་ཡོད། བྱས་ཙང་ནི་ང་ཚོ་བོད་ཀྱི་གསོ་བ་རིག་པའི་ལོ་རྒྱུས་དེ་ལ་ལོ་སྟོང་ཕྲག་ལྔ་ཡོད་པའི་གི་ལོ་རྒྱུས་དེ་གསལ་ཐག་ཆོད་ཅིག་བཟོས་ཡོད་ཟེར་ཡ་དེ་ཡིན། ཨ་ནི་ད་རེས་འདི་ཡང་ང་ཚོ་པར་རྒྱག་གི་སྐོར་ལ་ཡང་དཔེར་ན་ང་ཚོ་འདི་ད་ལ་སྤྱི་ཚོགས་ཀྱི་ལས་ཀྱི་འདི་འདྲ་པོ་ཆེན་པོ་རེད། དེ་ག་ནང་བཞིན་གྱི་སྲོལ་རྒྱུན་གྱི་ལྟ་བ་དང་ཅི་ཅི་དེ་ལ་འགའ་ད་ལྟ་ང་ཚོ་འདི་དངོས་གནས་ལོ་རྒྱུས་དངོས་གཙོ་སྨྲ་ཡི་གི་ལྟ་བ་སྟེང་ནས་འགྲེལ་བཤད་བྱས་ཡོང་དུས་ད་སྤྱི་ཚོགས་ཀྱི་ཆོས་ལུགས་མི་སྣ་དང་ཆོས་ལུགས་དད་ཞེན་བྱེད་མཁན་དེ་ཚོ་ཏོག་ཙམ་ཕོག་ཐུག་འགྲོ་གི་ཡོད་པ་རེད། བྱས་ཙང་པར་རྒྱག་ཡ་ལ་ཡང་དཀའ་ལས་གང་འཚམ་གང་འཚམ་ཅིག་བྱུང་བ་རེད། ད་དེ་ཕྱི་རྐྱེན་མ་རེད། ནང་རྐྱེན་རེད། ཡིན་ཙང་དེ་ལ་ཨ་ནི་ང་ཚོ་སི་ཁྲོན་མི་རིགས་དཔེ་སྐྲུན་ཁང་གི་ཧྲེ་ཀྲང་ཨ་སྔོན་ཚེ་རིང་བཀྲ་ཤིས་ཀྱིས་ཨ་ནི་གཟིགས་སྐྱོང་ཆེན་པོ་གནང་། ཁོ་རང་གི་སྐུ་དངོས་ཀྱིས་ཨ་ནི་འདི་ལ་གཟིགས་སྐྱོང་བྱས་ནས་ད་ད་རེས་པར་རྒྱག་ཐུབ་པ་བྱུང་བ་རེད། སྤྱི་ཚོགས་སྟེང་ལ་སྤེལ་ཐུབ་པ་བྱུང་བ་རེད། བོད་ཀྱི་གསོ་བ་རིག་པ་ལ་ཞིབ་འཇུག་བྱེད་མཁན་བོད་ཀྱི་སྨན་པ་དང་ཀྲུང་གོའི་རྒྱལ་ཡོངས་ཡོངས་ཀྱི་བོད་ཀྱི་གསོ་རིག་ཞིབ་འཇུག་བྱེད་མཁན་འཛམ་གླིང་གི་བོད་ཀྱི་གསོ་རིག་ཞིབ་འཇུག་བྱེད་མཁན་རྣམས་ལ་ད་རེས་མངོན་སུམ་དུ་དཔེ་ཆ་འདི་བསྟན་ཐུབ་པ་བྱུང་བ་རེད། འོ་དེ་ན། ད་ལྟ་ལས་ཀ་འདིའི་ནང་ལ་ཞུགས་མཁན་གྱི་མི་སྒེར་དང་ཨ་ནི་ཚོགས་པ་ལྷག་པར་ཅན་དུ། འདི་ང་ཚོ་སི་ཁྲོན་མི་རིགས་དཔེ་སྐྲུན་ཁང་གི་ཧྲེ་ཀྲང་ཚེ་བཀྲ་དང་ཁམས་པ་ཝེན་ཧྭ་སྙན་བརྒྱུད་ཡང་ད་ཁམས་པའི་རིག་གནས་ཞིབ་འཇུག་ཁང་གི་འགོ་ཁྲིད། སྔོན་མ་གི་ང་ཚོ་འཇིགས་མེད་མཁྱེན་ཡོན་དང་ད་ལྟ་ཡོད་པའི་འགོ་ཁྲིད་རྣམས་ཚོ་ཚང་མ་ལ་དཀའ་ངལ་མང་པོ་བརྒྱབ་ཡོད་རེད། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ་ཞུ་ཡ་ཡིན། འོ་བཀྲ་ཤིས་བདེ་ལེགས། སྐད་ཆ་ངས་ཅིག་བཤད་ལེ་ཡིན་གོ། ཡང་བསྐྱར་གི་ཁམས་ཕོ་གསར་གི་རི་ནང་གི་གཟི་ཐམས་ཅད་དེ་འདྲ་བཟོ་གི་ཟེར་ན་ཁྱེད་རང་ཚོ་སྤྲོ་མ་ལངས་ཨ། མོ་ཆེ་ཆུང་བཟོ་གི་མ་རེད། དེ་འདྲ་ཡིན་ན་ད་རེས་ཁྱེད་རང་ཚང་མ་གི་རེ་བ་ལྟར་དུ་ལོ་ད་ཨ་མྱེས་ཁོ་རང་རྩེ་ལ་ལག་པ་ལ་གཡུག་འོང་ནས་ཨ་ནི་ཉལ་སོང་ལེ་རེད། ཉལ་ན་ཁྱེད་རང་གི་བཟོ་གི་ར། ཨོ་ཨ་མྱེས་ལ་རོགས་བཟོས་ནས་དེ་རིང་དེ་འདྲ་བཟོས་ནས་ད་ཆི་ཟེར་གི་བཙོང་ཤོག་མཛད་ཟེར་རེད་ལེ། སོང་ན་ཁྱེད་རང་གི་ངེད་ཀྱི་སྐྱབས་འགྲོ་རྒྱན་གྱི་དེར་ཅིག་ཉན་སོང་ནས་ང་ཚོ་དེ་འདྲ་བཟོས་ཟེར་རེད་ལེ། ཨ་མ་རེད། ཡང་བསྐྱར་མུ་མཐུད་ནས་ཁྱེད་རང་ཚང་མ་དེ་འདྲ་ཉོ་གི་ཟེར་ན་ང་ཚོ་མི་འགའ་དེ་འོང་སུ་སྐད་ཆ་ངས་སྐད་རྒྱག་རེད་ལེ། ཨ་རེད། སྤྲོ་མ་ལངས་ཨ། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། སྐྱབས་གནས་དམ་པ་དཀོན་མཆོག་གསུམ་གྱི་ཁ་འཛིན་དང་མགོན་སྐྱབས་དང་གྲོགས་རྒྱལ་བསྟན་འཛིན་སྦྱིན་བདག་འཁོར་དང་བཅས་རྣམས་ལ། ཚེ་འདི་བསམ་པའི་དོན་འགྲུབ་ཅིང་བར་ཆད་ཞི་ནས་བཀྲ་ཤིས་པའི་བསམ་དོན་ཆོས་བཞིན་འགྲུབ་པར་ཤོག། ད་དེ་རིང་ཁམས་པའི་ཕོ་གསར་ལག་གི་གཟི་བདུན་པ་ནོར་གཞོང་འདི་ཨ་མྱེས་ཁྱེད་ཀྱི་ལག་ལ་ཕུལ་ནས། མི་ལ་ན་ཚ་མི་ཡོང་ལེ་སངས་རྒྱས་སྨན་བླའི་བཀྲ་ཤིས་ཤོག། ཚ་ལུ་གོད་ཁ་མི་ཡོང་ལེ་ཛམ་བྷ་ལ་ཡི་བཀྲ་ཤིས་ཤོག། ཆུ་མོ་ཧོ་འདྲ་གཉིས་ཐུག་ས་ནས་མགོ་མོ་དཀར་ཁུང་གི་ཐོག་གི་ཐོག་ནས་མཐོ་ཡང་རང་གི་རྟ་ཕོ་འདྲ་གཉིས་ཤི་ས་ནས་ཁ་བསམ་ད་ཁོང་གི་འཇོག་གི། བ་ཁ་རྗེ་ལ་ཁ་བ་བབས་པ་འོང་གི། དབང་ཐང་ལ་བུ་ཡུག་འཚུབ་ཚ་འོང་གི། བསོད་ནམས་ལ་མེ་ལྕེ་མཆེད་མཆེད་ཡོང་གི། ནམ་མཁའ་བཞིན་དུ་ཀུན་ལ་ཁྱབ་གི། ཉི་ཟླ་བཞིན་དུ་རྟག་ཏུ་གསལ་གི། སྐར་ཚོགས་བཞིན་དུ་གྲངས་རེ་མང་གི། སྤྲིན་ཚོགས་བཞིན་དུ་ལྷུན་གྱིས་འཐུག་གི། འཇའ་ཚོན་བཞིན་དུ་མཛེས་ཤིང་སྡུག་གི། ལྗོན་ཤིང་བཞིན་དུ་ལོ་འདབ་རྒྱས་གི། ཡིད་བཞིན་གྱི་ནོར་བུ་ལྟར་དགོས་འདོད་ཐམས་ཅད་ཆར་དུ་ཕབ་ཞིང་། ཕ་མེས་ཡང་མེས་ཚོ་མཆོད་མྱོང་བའི་དགྲ་ལྷ་བུ་རབས་ཚ་རྒྱུད་ཚོ་བསྟོད་མྱོང་བའི་སྲུང་མ་ཐམས་ཅད་ཀྱིས། དེ་ནས་ཨ་མྱེས་ཁྱེད་ས་ག་སོང་ཡུལ་ག་དེ་ལ་ཁ་འཛིན་དང་མགོན་སྐྱབས་དང་གྲོགས་རྒྱལ་བསྟན་མཛད་པ་མ་ཚད། དེ་ཕྱི་དགྲ་གནམ་ལྕགས་ཀྱི་སེར་བ་དེ་ཡོང་གི་མ་འཇུག། གནམ་དགྲ་ཁོང་གི་གི་དུས་པ་དེ་ཟག་གི་མ་འཇུག། བསོད་ནམས་ཀྱི་ཕུང་བོ་དེ་གས་གི་མ་འཇུག། མཐུན་སྒྲིལ་དར་དཀར་གྱི་མདུད་པ་དེ་གྲོལ་གི་མ་འཇུག། དངོས་གྲུབ་སྦྲང་ཆར་ཟིལ་མ་མྱོང་གི་མ་འཇུག། ཁ་ཟ་འདོད་ཟས་དང་འཕྲད་དགོས། ལམ་ནོར་འདོད་ནོར་དང་འཕྲད་དགོས། རྐང་འགྲོ་འདོད་རྟ་དང་འཕྲད་དགོས། ས་ག་སོང་ལ་བཀྲ་ཤིས་ཡུལ་ག་དེ་ལ་དོན་འགྲུབ། ཅི་བསམ་ཅི་བསམ་དོན་འགྲུབ་པ་ཤོག།